ནས་འདི་འདྲ་མིན་ན་ཅི་འདྲ་ཡིན་བསམ་བསམ་ཅིག་གི་དངོས་གནས་སློབ་གྲྭ་ཁག་ལ་བོད་ཡིག་བོད་སྐད་དེ་ཚོ་རྩ་དུ་འདོན་དགོས་སྟངས་ཀྱི་སྐོར་དེ་གཅིག་གསུངས་ཡོང་དུས་དངོས་གནས་དྲང་གནས་བོད་དེ་ཡིད་དབང་འཕྲོག་ཡ་དེ་འདྲ་གསུངས་སོང་། དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གཅིག་དེ་ཆགས་བསྡད་ཀྱི་ཡོད། ད་དེ་རིང་ང་ཚོ་གི་གནད་འགག་ཕར་གཏུགས་ས་དེ། ད་རྒྱ་ནག་གཞུང་གི་ཁྲིམས་ཅིག་བཟོས་ཡོད་རེད། ད་དེ་ལ་ཚང་མ་ཡར་ལངས་གི་ཡོད་རེད། ལངས་དང་ལངས། ཡིན་ན་ཡང་རྒྱ་ནག་གཞུང་གིས་བོད་ནང་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་རྩ་མེད་བཏང་ཡ་དེ་ལ་ཨ་ནི་དེ་རིང་གཞི་ནས་འགོ་བཙུགས་ཀྱི་ཡོད་མ་རེད། ད་དེ་ང་ཚོ་ཚང་མ་མཁྱེན་དགོས་ཡོད་རེད། ཁྲིམས་ཀྱི་ནང་ལ་ཡོད་ན་རེད་མེད་ན་རེད། བོད་ཀྱི་ཆོས་དང་རིག་གཞུང་སྐད་དང་ཡི་གེ་རྩ་མེད་བཏང་རྐྱང་བྱེད་ཀྱི་ཡོད་རེད་ད་ལྟ་བར་དུ། དེ་ཡང་དྲན་གསོ་བཏང་དགོས་ཀྱི་རེད། ད་དེ་རིང་འདི་ཡང་ངས་ག་རེ་ཟེར་དགོས་རེད། གལ་ཆེན་པོ་མ་རེད་དེ་འདྲ་ཞིག་ཞུ་གི་མེད། དེ་རིང་འདི་གལ་ཆེན་པོ་ཡིན་པ་ཐུགས་ཚོར་སླེབས་པ་དེ་ཡང་གལ་ཆེན་པོ་རེད། ད་ཁྲིམས་བཟོ་དགོས་རེད་བ། ད་ལྟ་བར་དུ་ཁོ་རང་ཚོ་གི་ཁྲིམས་ཀྱི་ནང་ལ་འཁོད་ཡོད་མེད་ལ་མ་ལྟོས་པ་གི་རྩ་མེད་བཏང་ཡོད་རེད། དེ་ཡང་ང་ཚོ་ཧ་གོ་དགོས་ཀྱི་རེད། དེ་ནས་ད་ང་ཚོ་འདི་ལ་གདོང་ལེན་ག་འདྲ་བྱེད་དགོས་རེད། མ་འོངས་པ་གི་ཁ་ཕྱོགས་དེ་རེད། གལ་ཆེ་ཤོས་ང་ཚོ་དེ་རེད་བ་ད། ད་ང་ཚོ་བཙན་བྱོལ་གྱི་ནང་ལོགས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་གི་འོག་ལ་ང་ཚོ་བསྡད་ཀྱི་ཡིན། མི་རིགས་ས་གནས་རང་སྐྱོང་གི་དེ་ནས་མིང་དོན་མཚུངས་པའི་ས་གནས་རང་སྐྱོང་གི་ད་དེ་འདྲ་གི་གནས་བབ་ཀྱི་ནང་ལོགས་ལ་ང་ཚོ་བསྡད་ཀྱི་ཡིན་ཟེར། ད་ད་ལྟ་བར་དུ་ས་བསྒྲགས་གནམ་བསྒྲགས་བྱས་དེ་རེད་བ། མི་རིགས་ས་གནས་རང་སྐྱོང་གི་ཁྲིམས་ཀྱི་ནང་ལོགས་ག་རེ་ག་རེ་འཁོད་འདུག་ག་འདྲ་ག་འདྲ་བཟོ་གི་འདུག་ད་དབུ་མའི་ལམ་ཟེར་ཡ་དེ་ལབ་ཕོད་ས་རེད་པས། ལབ་ནུས་ས་རེད་པས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་ག་འདྲ་ཅིག་ཡོང་གི་འདུག་འདི་རིང་མ་ཞིབ་ཚགས་པོ་མཐོང་གི་འདུག་ཨ། དེ་ང་ཚོ་གི་བསམ་བློ་གི་ཁ་ཕྱོགས་ཨ་ནི་མ་ནོར་བ་ཅིག་ཐོག་ལ་འགྲོ་དགོས་པ་གི་དུས་ལ་བབ་འདུག་ད། དེ་མ་གཏོགས་ང་ཚོ་རྒྱ་ནག་ལ་ཡིད་ཆེས་མེད། གཅིག་གཅིག་མེད། གཉིས་གཉིས་མེད། མང་ཐག་ཆོད་ཀྱི་མཐའ་མ་དེ་ནི་དབུ་མའི་ལམ་ཡིན་ཟེར། ང་ཚོ་རྒྱ་གར་གི་དེ་འདྲ་དཔོན་རིགས་དེ་འདྲ་ལ་ཞུ་གཏུག་བྱེད་ག་འགྲོ་དུས་ཁོ་ཚོ་གིས་ལབ་གི་འདུག་དང་པོ་རྒྱ་ནག་གིས་གཅིག་གཅིག་བྱས་མ་སོང་། གཉིས་མ་བྱུང་། ཁོར་ཡུག་གཏོར་སྐྱོན་བཏང་སོང་། རིག་གཞུང་རྩ་མེད་བཏང་སོང་། ཨ་ནི་དགོན་པ་གྲྭ་ཚང་གཏོར་བཤིག་བཏང་སོང་ལབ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 ། མཐའ་མ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་ང་ཚོ་བསྡད་ཀྱི་ཡིན་ལབ་དུས་ཁོ་ཚོ་ཧང་འདྲ་ཅིག་སངས་འགྲོ་གི་འདུག་རྒྱ་མི་གིས་སྡུག་པོ་བཏང་སོང་ལབ་ལབ་ལབ། མཐའ་མ་དེ་རྒྱ་མིའི་འོག་ལ་ཕར་འཛུལ་འགྲོ་ཡ་རེད་འདུག་བསམ་གི་འདུག་ཁོ་ཚོས། ད་ང་ཚོ་གནས་བབ་དེ་ག་འདྲ་ཆགས་ཀྱི་འདུག་དབུ་མའི་ལམ་གྱི་གནས་བབ་དེ། དེ་རིང་གི་རྒྱ་ནག་གི་ཚོགས་འདུ་གཉིས་ཀྱི་ནང་ནས་ཐག་གཅོད་བྱེད་བཞག་གི་ཁྲིམས་ཡིག་དེ་ང་ཚོ་མར་བལྟ་ཡོང་དུས། ད་ང་ཚོ་ལ་ས་གནས་རང་སྐྱོང་གི་གནས་བབ་དེ་འདུག་གས། ས་གནས་མི་རིགས་ཀྱི་ག་རེ་ཟེར་དགོས་རེད། སྐད་དང་ཡི་གེ་ད་ང་ཚོ་ལབ་ཡ་དེ་རེད་བ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་གི་ནང་ནས་གོ་ཆོད་ཀྱི་འདུག་པས། རིག་གཞུང་དེ་ཚོ་རྩིས་མེད་འདུག་པས་ཟེར་བ་དེ་དྲན་གསོ་ཞུ་སྙིང་བྲོ། བོད་ནང་གི་